འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནས་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་475་དེ་ཅིག་གཟིགས་ན་བསམས། དེ་ཕྱི་ད་ལྟའི་ཆར་ལ་གང་ལྟར་ཕེ་ནས་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་ཡིན་ནའང་རེད། ད་ལྟ་ང་ཚོ་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཡང་ཕེ་ད་ང་ཚོ་དམག་ས་གི་ནང་ལ་ཡང་ཁོ་གཉིས་གང་ལྟར་ཏིས་གང་ལྟར་འཛིང་ངེས་གང་ལྟར་ཤུགས་ཆེ་རུ་འགྲོ་ཡ་གང་ལྟར་ཅིག་ཆགས་བསྡད་ཤག་རེད། ད་དེ་ཡང་དེ་ལྟར་ང་ཚོ་འཛིང་ངེས་དེ་ཤུགས་ཆེ་རུ་འགྲོ་གི་ད་གང་ལྟར་གནས་སྐབས་ཐུག་ས་འགྲོ་དེ་གང་ལྟར་ད་ལྟའི་ཆར་ད་ལྟ་ཕེ་ད་དམག་ས་གི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་མཁན་ནས་ཏིས་ད་ང་ཚོ་དམག་སྤྱི་གི་ཟེར་བ་ཡིན་ན་རེད། གང་ལྟར་ཏིས་ཐབས་ཇུས་ཟེར་གང་ལྟར་གསར་བ་ཞིག་བཏིང་རྗེས་ཨ་ནི་ཡང་དེ་ལྟར་ང་ཚོ་ཡུཀ་རེན་གི་ད་ལྟ་ས་ཆ་ཁ་ཤས་ཁོ་ཚོ་མགོ་ནས་ཟ་ཡ་གི་དེ་རིང་གང་ལྟར་ཐབས་ཤེས་ཅིག་བྱེད་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ཐབས་ཤེས་ཅིག་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ཀྱི་དེ་རིང་ས་ཁུལ་ད་ལྟ་ང་ཚོ་ཧར་ཀིབ་ཡིན་ནའང་རེད། ད་ལྟ་ཧར་ཀིབ་དེ་ཚོ་འགྲམ་ལ་ཡོད་རྒྱུ་དེ་རིང་ད་ང་ཚོ་ཀུ་པེན་ས་ལབ་མཁན་རེད་བ། ད་ལྟ་ང་ཚོ་དེ་ལྟ་ཨེ་ཟུམ་ལབ་མཁན་རེད་བ། འོ་ད་དེ་ཚོ་འགྲམ་ལ་ཡང་ད་ལྟའི་ཆར་ཁོང་ཚོ་མགོ་ནས་དེ་རིང་གང་ལྟར་ད་ཟ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་བ། ད་དེ་ཡང་བྱེད་ཀྱི་གནད་འགག་ཅིག་ད་དེ་ག་རེ་ཟེར་ན་ཡང་ཁོ་ཚོ་ངོས་ནས་ཏིས་ཕ་ད་ཡུཀ་རེན་གྱི་དམག་མི་ལ་ཁས་ལེན་གྱི་ཟེར་བ་ཡིན་ན་རེད། གང་ལྟར་དགྲ་ཤ་ཟེར་བ་གང་ལྟར་ལོག་ཡ་དེ་རིང་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་མེད་བསམ་རོ། དེ་ད་དེ་གང་འདྲ་རེད་ཟེར་ན་དེ་ད་ན་ནིང་ད་ལྟ་དགུན་ཁ་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་བྱས་ནས་དེ་གི་འཛིང་ཡའི་ནང་ལ་ད་དེ་གི་ས་ཆ་ཚོ་མགོ་ནས་ཚུར་གང་ལྟར་ད་ར་ཤི་ཡའི་དམག་མི་རྩ་ནས་ཅིག་འཕྲོག་རོ་བ། འོ་དེ་འཕྲོག་པ་ནང་ལྟར་གྱི་ཡང་ད་ལྟའི་ཆར་དེ་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་རྩ་ནས་ཚུར་ཅིག་ལེན་ཡ་ན་ཡང་ཁོ་མགོ་ནས་ཁོ་ཚོ་ཐོབ་རྒྱུ་ར་ཆགས་དེ་རོ་བ། འོ་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཕེ་ནལ་ཏིས་གང་ལྟར་འཛིང་ཡ་དེ་གང་ལྟར་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་དེ་མཉམ་དུ་ད་ཕྱོགས་གཅིག་ནས་ད་ལྟའི་ཆར་ལ་གང་ལྟར་དེ་འཛིང་ཡ་ཤུགས་ཆེ་རུ་བཏང་གི་ད་གནད་འགག་ཅིག་ག་རེ་ཟེར་ན་དེ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ད་ཞེ་བོ་ཅིག་གང་ལྟར་དཔེ་དེ་ཆེ་བོ་ཆགས་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེའི་སྒང་ལ་ད་ལྟའི་ཆར་འཛམ་གླིང་རྒྱལ་སྤྱི་ཨ་རི་ད་ཚང་མ་དེ་ལ་ཞེ་བོ་དོ་སྣང་བྱེད་དེ་འདྲའི་གང་ལྟར་དུས་ཚོད་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཡང་ཏིས་གང་ལྟར་ཁོ་ཚོ་ཕེ་ནང་ལ་གོ་སྐབས་འདྲ་བོ་ཡིན་ནའང་རེད། དེ་འདྲའི་གང་ལྟར་ད་ཁེ་བཟང་འདྲ་བོ་ཅིག་ལེན་གྱི་མེད་རེད་བསམ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་འཛིང་ང་ནང་ལྟར་ག་ནི་ཡུཀ་རེན་གྱི་ངོས་ནས་ཡང་དེ་རེད་ཕེ་ད་ལྷེ་ལྷེ་སུ་ར་གལ་ཏེ་གི་མ་རེད་བ། འོ་དེ་འདྲ་སོང་ད་ཡུཀ་རེན་གྱི་ནས་གང་ལྟར་ཕེ་ནང་ལ་ཁ་ལག་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་འཛིང་བསྡད་ཤག་རེད་བ། ཨ་ནི་ད་ཤུགས་ཆེ་བོ་འཛིང་ཡ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་དང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡང་དེ་རེད་གསལ་བསྒྲགས་ཀྱི་སུ་ར་གལ་ཆེ་བོ་ཞིག་ག་རེ་བྱེད་ཀྱི་འདུག་ལབ་ན་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ད་ལྟ་ཁེར་སོང་ནས་བ། འོ་ད་དེ་གི་ནང་ལ་ཡང་ཏིས་དེར་ང་ཚོ་གསང་བའི་དེ་གང་ལྟར་ད་འཆར་གཞི་གི་བཟོ་འདྲ་ཡིན་ན་རེད། གང་ལྟར་ཐབས་ཇུས་བཟོ་ཞིག་གང་ལྟར་བཏིང་གི་འདུག་ལབ་ནས་དེ་གང་ལྟར་ཕེ་ད་གསལ་བསྒྲགས་བྱེད་དུས་བ། འོ་དེ་ཚོ་ཤུགས་ལ་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ད་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ཡིན་ནའང་རེད། ད་ལྟ་ང་ཚོ་བདུན་ཕྲག་རྗེས་མ་དེ་ཚོ་ནང་ལ་ཡང་ཏིས་གང་ལྟར་ད་ལྟ་ཁེར་སོང་ཕྱོགས་དེ་ཚོ་ནས་ཡང་རེད། ཡུཀ་རེན་གྱི་དམག་མི་ངོས་ནས་ཡང་ར་ཤི་ཡའི་དམག་མི་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་གང་ལྟར་དེ་རིགས་དང་ཉེན་ཁ་ཞིག་ཡོད་པའི་བཟོ་ཞིག་གང་ལྟར་མདང་དགོང་ད་ར་ཤི་ཡའི་ངོས་ནས་ད་གསལ་བསྒྲགས་ཞིག་གང་ལྟར་ཅིག་བྱེད་བསྡད་ཤག་ད་དེ་ཡང་དཔེར་ན་ད་ང་ཚོ་ཁེར་སོང་ཕྱོགས་སུ་ལ་ལྟ་བ་ཡིན་ན་ད་དེ་ག་རེ་ཟེར་ན་ད་ང་ཚོ་ད་ལྟ་ཕ་གི་ནང་ད་ང་ཚོ་ར་ཤི་ཡའི་དམག་མི་དེ་དང་ཡུཀ་རེན་གྱི་དམག་མི་དེ་གང་ལྟར་རྒྱུག་ཆུ་གཅིག་གི་དེར་ང་ཚོ་བས་ད་ག་ད་ཁ་ཕྱི་ཁ་ང་ཚོ་བར་དུ་ད་དབྱེ་བ་རུ་བཅད་བཞག་ད་ད་དེ་ནི་པུ་རུ་ལ་ཉེ་རྒྱུག་ཆུ་དེ་གི་ཤར་ཕྱོགས་ལ་ད་ལྟ་ར་ཤི་ཡའི་དམག་མི་དེ་ཡར་རེད། ཨ་ནི་ད་ལྟ་ང་ཚོ་ད་བྱང་ཕྱོགས་ལ་ད་ཡུཀ་རེན་གྱི་དམག་མི་ཡར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ད་དེ་གི་རྒྱུག་ཆུ་དེ་ནི་ཕ་གང་ལྟར་ད་ཁ་ལ་ང་ཚོ་ཕ་དེ་ཕ་བེད་རྒྱས་འགྲོ་ཡས་དེ་རིགས་གང་ལྟར་ད་ཐབས་ཤེས་འགྲོ་དེ་གང་ལྟར་ཡུཀ་རེན་དམག་མི་ཁ་སང་ཉིན་མ་ནས་གང་ལྟར་ཅིག་བྱས་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆ་དེ་ནི་ཤུགས་ཆེ་བོ་ཞིག་རྒྱས་ཀྱང་དེ་ནི་གང་ལྟར་ཕ་ཆུ་དེ་ལ་རྒྱུག་ཆུ་དེ་ད་ལྟ་ང་ཤར་ཕྱོགས་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ཅིག་ཕུད་ཐུབ་ཡོད་ན་ཨ་ནི་ཡང་དེ་གི་ཤུགས་ནས་རྡོག་རྡོག་ཡང་ཡུཀ་རེན་དམག་མི་ལ་ག་རེ་ཁེ་བཟང་རག་གི་རེད་ཟེར་ན་དེ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཁི་རི་མི་ཡ་བརྒྱུད་ནས་ཡ་ད་ལྟ་ང་ཚོ་ད་ཌོ་ནེ་སི་དང་ད་ལྟ་ལུ་ཧན་སི་ལ་ཅ་ལག་དབོར་ས་གི་དེ་རིང་ལམ་པ་གལ་ཆེ་དེ་ནི་བཀག་ཐུབ་པའི་ཁེ་བཟང་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་ནི་རྦད་དེ་ཐད་ཀར་ད་ལྟ་ང་ཚོ་ཁི་རི་མི་ཡའི་མ་ད་བཙན་འཛུལ་ཤོག་བྱས་ན་ཡིན་ནའང་རེད། ང་ཚོ་ཁི་རི་མི་ཡའི་འགྲམ་སུ་ལ་ཡོད་རྒྱུ་དེ་རེད། མཚོ་ཨ་ཛོབ་ལོ་ཡམ་དེ་དག་ཨ་ཛོབ་སི་ཚོ་ལ་ཡང་ཕར་ཐད་ཀར་གང་ལྟར་ད་འགྲོ་ཐུབ་པའི་དེ་རིགས་ཁེ་བཟང་ཡུཀ་རེན་རག་ཡོད་རེད་བ། འོ་དེ་ཚོ་ཚང་མ་ཅིག་ཡོང་བའི་ཆེད་དུ་ཡང་དེ་འདྲ་རོ་ཞིག་ད་ལྟའི་ཆར་ད་འཆར་གཞི་རོ་ཞིག་བཏིང་གི་མེད་རེད་བསམ། ད་དེ་འདྲའི་གང་ལྟར་ཕའི་གནས་སྟངས་རོ་ཞིག་ཡོང་བསྡད་ཤག་རོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ར་གང་ལྟར་སྤྱིར་བཏང་ད་ལྟའི་ཆར་ད་ལྟ་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བརྟེན་བྱས་པའི་དེ་ད་ད་ཡུཀ་རེན་དང་པེ་དེ་ར་ཤི་ཡ་གཉིས་དེ་ད་འཛིང་གི་མེད་པའི་བཟོ་འདྲ་དེ་དེ་འདྲ་དེ་ད་པེ་དེ་ཁུ་སིམ་སིམ་འདྲ་ཞེ་བོ་ཅིག་ཆགས་ཡོད་རེད། དེ་ཡིན་ན་ངའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་རེད། འོ་ཨ་ནི་དེ་ལས་ལྡོག་སྟེ་ཁོ་གཉིས་པེ་དེ་ཕེ་ན་འཛིང་ངེས་དེ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་གི་འཛིང་ངེས་དེ་གི་ཁྲིད་ནས་ཡང་རྗེས་ལ་ཅིག་ཕེ་ན་འགྱུར་བ་གལ་ཆེ་བོ་ག་རེ་སླེབས་ཀྱི་འདུག་ཡང་མ་ཏིག་སི་ད་ཕེ་ཡང་ཅིག་ལ་རྒྱལ་ཁ་ཐོབ་ཅིག་ཤོར་གྱི་མེད། ད་དེ་ང་ཚོ་ཡང་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་ཤག་འོ། དེ་ཤ་ནི་ཡང་དེ་མཉམ་དུ་ང་ཚོ་ཏིག་སི་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ང་ཚོ་མདང་དགོང་དེ་བ་རང་ང་ཚོ་སྤྱི་ཟླ་10་པའི་ད་ལྟ་ཕལ་ཆེར་ད་ལྟ་ཚེས་17 18་སུ་ན་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་དེ་རེད། ད་ང་ཚོ་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ལྟ་ང་ཚོ་ད་ལྟ་ཨ་རི་གི་ངོས་ནས་དེ་རིང་གང་ལྟར་ཕར་ཐག་རིང་པོ་ལ་གཏོར་ཐུབ་ནས་གང་ལྟར་དེ་འདྲ་གི་མཚོན་ཆ་བཏང་རྒྱུ་དེ་ལྟར་ ཨེག་ཊམ་ལབ་མཁན་དེ་གང་ལྟར་ད་ཕའི་དམག་ས་ཡི་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་མཁན་དེ་རིང་གང་ལྟར་ད་གསལ་བསྒྲགས་གལ་ཆེ་བོ་ཞིག་དང་དང་གོང་དུ་གང་ལྟར་ཛེ་ལན་སི་ཀི་ངོས་ནས་ཅིག་བྱས་ཤག་འོ། ད་དེ་ཡང་རྡོག་རྡོག་གང་ལྟར་གསལ་བསྒྲགས་དེ་བྱེད་ཀྱི་ད་གནད་འགག་དེ་ག་རེ་ཟེར་ན་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་ཕར་ད་ར་ཤི་ཡ་ལ་སྡིགས་ར་གི་བཟོ་འདྲ་ཡིན་ན་ཡང་མེད་གང་ལྟར་ཉེན་བརྡ་བཟོ་འདྲ་ཞེ་བོ་ཞིག་བཏང་གི་རེད། ད་ཉེན་བརྡ་ག་རེ་བཏང་ན་ཟེར་ད་གང་ལྟར་ད་ལྟ་གི་དེ་ལ་ང་ཚོ་ར་ཤི་ཡ་གང་ལྟར་ཡུཀ་རེན་ངོས་ནས་དང་པོ་དེ་ལ་གང་ལྟར་དམག་ས་ཡི་ནང་ལ་གང་ལྟར་ད་ཤུགས་ཆེ་བོ་ཞིག་གང་ལྟར་ད་གཏོར་ཐུབ་པའི་གང་ལྟར་ད་ནུས་པ་དེ་ང་ཚོ་ལ་ཡོད་ཟེར་བ་ནི་དམག་ས་ཙམ་མ་ཡིན་པ་ནི་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་ད་གཏོར་ཐུབ་པའི་དེ་གང་ལྟར་མཚོན་ཆ་དེ་ང་ཚོ་ལ་ཡོད་མདོག་མདོག་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་བསྟན་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་འོ། ད་དེ་ཡང་དཔེར་ན་ད་ང་ཚོ་ད་ལན་དེ་འདྲ་ཨ་རི་གིས་བཏང་རྒྱུ་དེ་རིང་མཚོན་ཆ་དེ་འདྲ་ཨེག་ཊམ་འདྲ་ཆ་བཞག་པ་ན་ད་དེ་ད་ལྟ་ང་ཚོ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་དབྱིན་ཇི་དང་ད་ལྟ་ཧྥ་རན་སི་གིས་དེ་འདྲའི་ཕར་ཐག་རིང་པོ་གཏོར་ཐུབ་མཁན་མཚོན་ཆ་ཕར་ཡུཀ་རེན་བཏང་བ་འོ་དེ་ཚོ་ལ་ད་ལྟ་ཨ་རི་གིས་དེ་རྦད་དེ་མང་ང་འཕུར་ཐུབ་ཡོད་ལ། ད་དེ་ལ་མང་ང་འཕུར་ཡས་དེ་རིགས་ཀྱི་ནུས་པ་ཡོད་ལ་བ་འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆར་གང་ལྟར་དེའི་མཚོན་ཆ་དེ་ཞེ་བོ་ཅིག་གང་ལྟར་ཅིག་གང་ལྟར་འཕུར་ཡས་བྱེད་ཀྱི་ཡོད་དེ་གང་ལྟར་ད་རྣམ་འགྱུར་སོགས་གང་ལྟར་ཛེ་ལན་སི་ཀི་ངོས་ནས་བསྟན་ཡས་འདྲ་བོ་ཅིག་ཆགས་ཤག་འོ། ཨ་ནི་ད་དེ་ཉིན་ད་རུང་དེ་ལྟར་དེ་དང་དེ་ལྟར་ཛེ་ལན་སི་ཀི་དེ་རིང་གསལ་བསྒྲགས་དང་འབྲེལ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ན་དེ་ད་ལྟ་ཁ་སང་དུ་ད་ང་ཚོ་ཨ་རི་གི་དེ་རིང་མཚོན་ཆ་ཞེ་ན་ཚོ་ཨེག་ཊམ་དེ་བཏང་གི་ཡོད་དང་མེད་སོགས་ལ་གང་ལྟར་དེ་ཞེ་དྲག་དེ་ག་ཚོ་གསལ་བོ་འདྲ་དང་དེ་འདྲ་གི་ད་ཕེ་ཁ་ལོ་ད་ང་ཚོ་གཏན་འཁེལ་མེད་ཟེར་དེ་འདྲ་གང་ལྟར་གནས་ཚུལ་མང་པོ་ཞེ་བོ་ཞིག་ཁ་སང་ཚོ་ཐོན་ཡོད་རེད་བ། ད་དེ་འདྲ་ཐོན་ན་ད་དེ་ཟེར་ད་དེ་གང་ལྟར་ཕ་ཨ་རི་གི་བཏང་ཡོད་ད་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་ཤག་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་གང་ལྟར་ད་དེའི་ཆར་གང་ལྟར་ཨ་རི་དེ་གང་ལྟར་ད། ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་ནང་ལ་ཞེ་བོ་ཞིག་གང་ལྟར་ད་ཕའི་ཐིམ་བསྡད་ཡོད་ན་དེའི་ཤུགས་ལ་གང་ལྟར་ཁོང་ཚོ་ཡུཀ་རེན་སླེབས་ཀྱི་ཡམ་དེ་ལས་ལྡོག་སྟེ་གང་ལྟར་ཕའི་ཡུཀ་རེན་ལ་རྒྱལ་དེ་གང་ལྟར་ཁོང་ཚོ་ཉི་མ་ཉི་མ་ལ་གང་ལྟར་ད་ང་ར་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཐེངས་རྡོག་རྡོག་ད་ལྟ་ཨ་རི་གི་ད་དེ་ག་རེ་འགྲོ་བྱས་ཙང་ད་དེ་ད་སྔོན་མ་ད་ང་ཚོ་1952 53་དེ་ཚོ་སྐབས་སུ་ད་ལྟ་ང་ཚོ་ཀོ་རི་ཡའི་ལྷོ་བྱང་དེ་གང་ལྟར་ཅིག་དམག་ཤོར་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་གི་དམག་མི་ད་ལྟ་ཀོ་རི་ཡའི་ལྷོ་ལ་དེ་རིགས་ཀྱི་ད་རོགས་སྐྱོར་བྱེད་ག་གང་ལྟར་ད་མ་འགྲོ་རང་འགྲོ་ཆགས་རེད་བ། འོ་དེའི་སྐབས་སུ་གང་ལྟར་ཨ་རི་ཀོ་རི་ཡའི་ལྷོ་ལ་རོགས་སྐྱོར་བྱེད་འགྲོ་ཡིན་ན་གང་ལྟར་ཨ་རི་གི་ནས་ཐའེ་ཝན་ལ་བཏང་ཡ་མ་ད་དེ་ཡང་དེའི་སྐབས་སུ་ཡང་མའོ་ཙེ་ཏུང་གིས་ནི་ཐའེ་ཝན་ཟ་ཡ་གི་ཉེན་ཁ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཨ་རི་གིས་ནི་ད་ལྟ་ཐའེ་ཝན་དང་ད་ལྟ་རྒྱ་ནག་གི་ད་ལྟ་མཚོ་དཀྱིལ་མ་ལ་དེ་འདྲ་ཨ་རི་ཡིས་ད་ང་ཚོ་མཚོ་དམག་གི་གྲུ་གཟིངས་ཞེ་ན་ཚོ་ཕལ་ཆེར་གཉིས་གསུམ་ཞིག་བཞག་ག་ད་དེ་ག་རེ་བྱས་བཞག་ར་ཟེར་ན་ཨ་ནི་གལ་སྲིད་མའོ་ཙེ་ཏུང་གིས་ད་དེ་ཀོ་རི་ཡའི་དམག་གོ་སྐབས་ལེན་འདྲ་ལེན་བྱས་ནི་དུས་ད་ཐའེ་ཝན་ཟ་ག་ཡོང་ན་དེ་བཀག་ཉར་འདྲ་ཞིག་གང་ལྟར་བཞག་རེད་བ། འོ་དེ་ནང་ལྟར་ཞིག་ད་དེ་བྱས་ན་གང་ལྟར་ཨ་རི་ཡིས་གང་ལྟར་ད། བྱེད་ཀྱི་ཡོད་ཟེར་བ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དང་ད་ལྟ་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དམག་དེ་གཉིས་ད་དམག་ལ་རྙོག་དྲ་དེ་བསྡུར་བ་ན་རྦད་དེ་འདྲ་གི་མ་རེད། ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་དེ་རེད། ད་ང་ཚོ་ཤུགས་རྐྱེན་དང་གང་ལྟར་འགྱུར་བ་ཞིག་བཏང་ཐུབ་ཡ་རྒྱ་དེ་འདྲའི་གང་ལྟར་ད་དཔེ་ཅིག་གང་ལྟར་ག་དེ་འདྲའི་གང་ལྟར་ནུས་པ་ཡོད་རྒྱུ་དེ་རེད། གང་ལྟར་ད་དམག་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ད་ང་ཚོ་པེ་ལི་སི་ཐན་དང་ད་ང་ཚོ་ཨི་ཟི་རལ་དེ་དཀའ་ངལ་ཏག་ཏག་ཁོ་དཀའ་ངལ་གསར་བ་ཞིག་དང་གལ་མ་ལ་འདི་གི་རྦད་དེ་ཞེ་བོ་ཅིག་རྦད་དེ་ད་ཁྱད་པར་ལྟར་བཟོ་ཡ་ས་གལ། ཡོད་ཀྱི་མ་རེད་བསམ་རོགས། ད་ཡིན་ན་ད་དམག་དེ་ཕྱིར་འགྲོ་ན་ད་ཧ་གོ་ཡ་མ་རེད། ཡིན་ན་ད་ལྟ་རང་གི་གནས་སྟངས་ལྟར་ན་ཞེ་བོ་ཅིག་གང་ལྟར་ཅིག་བཟོ་ཡ་མ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ནས་གང་ལྟར་ཨ་རི་གིས་ནས་གང་ལྟར་ཤུགས་ཆེ་གང་ལྟར་དོ་སྣང་དེ་ད་ལྟ་དེ་ཡུཀ་རེན་ལ་བྱེད་ཀྱི་ཡོད། ད་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རོགས། འོ། དེ་བྱས་ད་དེ་ཡིན་དེ་ད་ང་ཚོ་ག་རེ་ཟེར་ན་ད་ལྟ་མདང་དགོང་དུ་ད་ང་ཚོ་ཛེ་ལན་སི་ཀི་དེ་རིང་གང་ལྟར་གསལ་བསྒྲགས་བྱས་དེ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་རེད་ཟེར། ད་དེ་ད་ང་ཚོ་ད་ལྟ་མདང་དགོང་དུ་ད་ང་ཚོ་སྤྱི་ཟླ་10་པ་ཡི་ད་ལྟ་ཚེས་17 18་ཚོ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་རྒྱ་ནག་ནང་ལ་གང་ལྟར་ཅིག་སླེབས་རེད་བ། སླེབས་རེད་བ། ཨ་ནི་ཕར་སླེབས་ཡོད་སྐབས་སུ་ད་ལྟ་ཕར་ནང་ད་གསར་འགོད་པ་དེ་ཚོ་ངོས་ནས་ད་པུ་ཏིན་ལ་དྲི་བ་ཞེ་པོ་དྲིས་ཡོད། ད་དྲི་བ་དེ་དྲི་བ་དང་ཐད་ཀར་ད་ལྟ་ང་ཚོ་ཛེ་ལན་སི་ཀི་ད་ལྟ་ང་ཚོ་གསལ་བསྒྲགས་དང་འབྲེལ་ཡོད་དོན་ད་དྲི་བ་དྲིས་ཡོད་རེད་བ། ད་དེ་དྲི་བ་དེ་ད་པུ་ཏིན་ལ་ག་རེ་དྲིས་ཟེར་ན་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཨ་རི་གིས་ནི་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་དེ་ཕར་ད་དེ་ག་རེ་ཟེར་དེ་ཡུཀ་རེན་ལ་བཏང་ཚར་ཞིག་ཟེར་བ། ཨ་ནི་དེ་བཏང་ང་དེ་ག་ལ་ཁྱེད་རང་གི་ད་བསམ་ཚུལ་སུ་ལ་ག་རེ་ཡོད་ཟེར་གང་ལྟར་ཕར་ད་པུ་ཏིན་ལ་ལབ་ཡོད་འདུག་བ། ཨ་ནི་དེ་ག་ལ་ད་པུ་ཏིན་གིས་ནི་ད་བསམ་ཚུལ་ག་རེ་བཤད་རེད་ཟེར་ན་ད་གང་ལྟར་ད་ལས་ད་ལྟ་ཨ་རི་གིས་ནི་དེ་རེད་ད་ཡུཀ་རེན་ལ་དེ་འདྲ་གི་ད་ཕར་དེ་མཚོན་ཆ་ཞེད་སྣང་ཚ་ཡང་མིན་ན་ཕར་ཐག་རིང་པོ་གཏོར་ཐུབ་མཁན་བཏང་ང་དེ་ཕར་དེ་ཞེ་པོ་ནོར་འཁྲུལ་ཅིག་ནོར་འཁྲུལ་ཆེ་བོ་ཞེ་པོ་རེད་ཟེར་གང་ལྟར་ཕར་ཁོ་རང་གིས་ད། གང་ལྟར་གསལ་གང་ལྟར་དེ་འདྲ་གི་འགྲེལ་བཤད་རྒྱག་རེད་བ། ཨ་ནི་དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཟད་ཨ་ནི་དེ་ལ་ཕར་གཞིགས་པའི་ཨ་ནི་ད་ལྟ་ར་ཤི་ཡ་ངོས་ནས་ཏིག་ཙམ་ཡང་ཕར་ཨ་རི་ལ་སྡིགས་ར་སྤྲད་སོང་ཡིན་ན་ཡང་ཏིག་ཙམ་ཕར་ད་ང་ཚོ་ཁ་ལོ་ད་ཕར་རྒོལ་ལན་འདྲ་ཤུགས་ཆེ་བོ་ཞིག་སྤྲད་ཞིག་ཏུ་ཨ་ནི་ད་ཕར་པུ་ཏིན་གྱི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད་ཟེར་ན་ད་དེ་ད་ལྟ་མདང་དགོང་དང་གང་ལྟར་འདི་ག་རེ་ཟེར་ཨ་རི་གི་མཚོན་ཆ་དེ་བཏང་ཚར་རེད་རྗེས་ད་གང་ལྟར་ད་པུ་ཏིན་གྱི་ནང་ལམ་སང་དེ་རེད་ད་ར་ཤི་ཡ་དེ་རེད་དམག་དཔོན་གལ་ཆེ་བོ་ཁ་ཤས་ལ་བཀའ་སོགས་བཏང་ཚར་ཡིན་ཟེར་བ། ཨ་ནི་དེ་བཀའ་ག་རེ་བཏང་ཡིན་ན་ཟེར་ད་ད་ལྟ་ང་ཚོ། མཚོ་ནག་པོ་ནང་ལ་དེ་རེད་ད་ར་ཤི་ཡ་དེ་རེད་ཏིག་ཙམ་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ཁ་ཤས་ཅིག་ད་རྦད་དེ་ཁ་རོ་ཏི་མར་དེ་ཚོ་ནང་ལ་ད་གང་ལྟར་རྦད་དེ་དམག་སྦྱོང་བྱེད་བཅུག་ག་དེ་རིགས་ག་ད་ད་གསལ་དེ་ག་རེ་ད་ང་ཚོ་བཀའ་གལ་ཆེ་བོ་ཞིག་བཏང་ཡོད་སོ། ཨ་ནི་དེ་ད་དེ་གནམ་གྲུ་དེ་ད་ང་ཚོ་དེ་རེད་ད་ང་ཚོ་མིག་28་ལ་དེ་རེད་ར་ཤི་ཡའི་གནམ་གྲུ་ཞིག་རེད་བ། འོ་དེ་གང་ལྟར་ཕེབས་ན་ད་ང་ཚོ་རྒྱུན་ལྡན་ལྟར་རྦད་དེ་ཐེངས་མ་གཅིག་གཉིས་མ་ཡིན་པ་གང་ལྟར་ད་རྒྱུན་ལྡན་ལྟར་གང་ལྟར་ཕེབས་ན་ད་དམག་སྦྱོང་བྱེད་དགོས་རེད་ཟེར་དེ་རེད་བཀའ་བཏང་ཡོད་ཟེར་བ། ཨ་ནི་དམག་སྦྱོང་བྱས་མ་དེ་གི་གནམ་གྲུ་དེ་གི་མཉམ་དུ་དེ་རེད་ད་ང་ཚོ། མཚོན་ཆ་དེ་ཡང་ད་ང་ཚོ་ར་ཤི་ཡའི་དེ་མཚོན་ཆ་ཞེད་སྣང་ཚ་བོ་ད་ཀིན་ཛལ་མི་སེལ་ཀིན་ཛལ་མཚོན་ཆ་ལབ་མཁན་རེད་བ། འོ་དེ་གང་ལྟར་དེ་གནམ་གྲུ་གང་ལྟར་ད་ཕར་བཏང་ཡོད་ཟེར་བ། འོ་དེ་འདྲའི་གང་ལྟར་ཕར་ད་ཡང་ཁ་ལོ་ང་ཚོ་ འཆར་གཞི་བཟོ་འདྲ་གང་ལྟར་གསར་པ་ཞིག་ཡོད་བཟོ་འདྲ་གང་ལྟར་ཕར་པུ་ཏིན་གྱིས་གསལ་བསྒྲགས་ཅིག་བྱས་ཤག་འོ་ཨ་ནི་དམིགས་སུ་བཀར་བྱས་དེ་མཚོ་ནག་པོ་གི་བཏང་ས་གི་ས་ཁུལ་དེ་དང་སྤྱིར་བཏང་དེ་ལྟར་ང་ཚོ་ད་ལྟ་སྔོན་ལ་ལྟ་བ་ན་དེ་ཕལ་ཆེར་ཏིག་ཟེར་ང་ཚོ་འདི་ཁ་རུ་ད་གང་ལྟར་རྒྱལ་སྤྱིའི་གི་དེ་གང་ལྟར་ད་ས་ཁུལ་འགྲོ་བྱེད་ས་ད་རྡོག་རྡོག་དེ་ལ་གང་ལྟར་ད་སུ་གང་ཞིག་བདག་དབང་གས་ཨ་རི་ཡང་དེ་ལ་བདག་དབང་མེད་བཟོ་འདྲ། ཨ་ནི་ར་ཤི་ཡ་ད་གང་ལྟར་སུ་གང་ཞིག་བདག་དབང་མེད་རྒྱུ་ད་ནམ་རྒྱུན་ན་དེ་གང་ལྟར་ཏིག་ད་ཞི་བདེ་འགྲོ་ཡིན་རྒྱུ་དེ་རེད། གང་ལྟར་ས་ཁུལ་འགྲོ་རྒྱུ་གང་ལྟར་ཆགས་ཡིན་ཟེར། འོ་ད་འོ་དེའི་ནང་ལ་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་རྒྱུན་ལྟར་ཞིག་གང་ལྟར་ད་སྦྱོང་བརྡར་བྱས་དེ་རེད་བཀའ་བཏང་ལ། འོ་དེ་ཚོ་ཤུགས་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕའི་ནང་ད་ཏིག་ག་ཚོད་ག་ལོ་ད་གང་ལྟར་ཨ་རི་ལ་ཕར་སྡིགས་ར་བཟོ་འདྲ་སྤྲད་ཡིན་ན་རེམ་གང་ལྟར་ཨ་རི་ལ་གང་ལྟར་ཉེན་བརྡ་ཅིག་ཏིག་གསལ་བོ་གསལ་རྐྱང་ད་འདི་གར་སང་ད་ང་ཚོ་ཨ་རི་ཡི་དེ་རེད་དམག་གི་གནམ་གྲུ་ཡིན་ན་རེམ་ཡང་མིན་ན་གང་ལྟར་ཨ་རི་ཡི་དེ་རེད་མི་མེད་གནམ་གྲུ་ཚོ་ད་མཚོ་ནག་པོ་འགྲམ་ཚོ་ལ་ད་ཆ་རྐྱེན་ཞིག་སྐོར་ར་རྒྱབ་བསྡད་ཡོད་ར། ད་གང་ལྟར་ཕའི་ད་དམག་སྦྱོང་ས་ཕྱི་དེར་འོ་དེ་འདྲའི་སྐབས་སུ་ཡང་དུང་ཁ་ཐེབས་བྱས་ཁོ་དཀའ་ངལ་འཕྲད་ཉེན་ཁ་ཞིག་ཁོ་ཡོང་གི་རེད། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ནས་ད་པུ་ཏིན་ཡིན་ན་ཡང་ཕའི་དེ་འདྲའི་གང་ལྟར་ད་འགྲེལ་བཤད་བཟོ་འདྲ་གལ་ཆེ་བོ་ཞིག་གང་ལྟར་རྒྱག་དེ་འདྲའི་གང་ལྟར་གསལ་བསྒྲགས་བཟོ་འདྲ་གང་ལྟར་གལ་ཆེ་བོ་ཞིག་བྱས་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་རུང་ད་ལྟ་པུ་ཏིན་ཡིན་ན་ད་སྐད་ཆ་ཏིག་ད་ཁྱད་མཚར་བོ་ཞིག་ག་རེ་བཤད་འདུག་ལབ་ན། ད་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ཨ་རི་ཁ་ནས་ད་གང་ལྟར་ཏིག་ད་ང་ཚོ་ཁ་ལོ་དེ་འདྲའི་མཚོན་ཆ་བཏང་ཡ་འདུག་གང་ལྟར་ཏིག་ད་འགན་མ་ཁུར་བཟོ་འདྲ་ཡིན་ན་རེམ་དེ་ཚོ་རྦད་དེ་དཔེ་བྱེད་སྟངས་དེ་ཐབས་སྐྱོ་བཟོ་འདྲ་ཞེ་བོ་ཅིག་རེད་ཟེར་བ། ཨ་ནི་གལ་སྲིད་ཨ་རི་གིས་དེ་འདྲ་འགྲོ་མ་བྱས་པ་ན་ཨ་ནི་རྦད་དེ་ང་ཚོ་ར་ཤི་ཡའི་ངོས་ནས་རྦད་དེ་ང་ར་ཤི་ཡ་ལ་ཡང་ཁ་ལོ་ང་ཚོ་ང་པུ་ཏིན་ངོས་ནས་རྦད་དེ་བའི་ཌེན་རྦད་དེ་ཇ་བཏུང་ཡ་ལ་སྐད་བཏང་ཡ་བསྡད་པ་ཡིན་དོ། དེ་འདྲའི་གང་ལྟར་དཔེ་སྐད་ཆ་ཏིག་ད་ཁྱད་མཚར་བོ་དེ་གང་ལྟར་ཅིག་ལབ་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་པ་གང་ལྟར་མདང་དགོང་ད་ལྟ་པུ་ཏིན་ངོས་ནས་དེ་འདྲའི་གང་ལྟར་ད་ཏིག་གང་ལྟར་ལན་བཟོ་འདྲ་ཤུགས་ཆེ་བོ་ཞིག་གང་ལྟར་རྒྱག་ཡ་རོགས་ཅིག་ཆགས་བསྡད་ཤག་འོ། དེ་ཆ་ད་དེ་ཡིན་དུས་ཡང་ཏིག་ད་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ང་ཚོ་དེ་ད་མདང་དགོང་དེ་ངས་དེ་ད་ངས་ལ་ལབ་པ་ནང་ད་གི་དེ་ད་མདང་དགོང་ད་སྤྱི་ཟླ་10་པའི་དེ་ད་ཚེས་དེ་ད་17 18་དུ་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་ད་རྒྱ་ནག་ནང་ལ་དེ་འདྲའི་གང་ལྟར་ད་འཚམས་གཟིགས་བཟོ་འདྲ་ཞིག་གང་ལྟར་ཅིག་འགྲོ་ཡ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལས་དེ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་དེ་རེད་ད་ང་ཚོ་ཁྲིམས་ཁང་ཅིག་ངོས་ནས་དེ་རེད་པུ་ཏིན་ལ་ད་རེད་ད་ང་ཚོ་གང་ལྟར་ད་ཁ་ད་ང་ཚོ་ཉེས་པ་སོགས་ཤུགས་ཆེ་བོ་ཞེ་བོ་ཞིག་བཀལ་སོང་། ད་གལ་སྲིད་དེ་ད་རྒྱལ་ཁབ་ག་པར་འགྲོ་ན་པུ་ཏིན་ཟིན་དགོས་ལབ་མཁན་དེ་འདྲའི་གང་ལྟར་ད་ཉེས་པ་རོགས་ཞིག་གང་ལྟར་ཅིག་ཤུགས་ཆེ་བོ་ཞིག་པུ་ཏིན་ལ་བཀལ་སོང་ང་། འོ་དེ་ཉེས་པ་དེ་གང་ལྟར་ད་ང་རེ་བཟུང་བྱས་ད་གང་ལྟར་ཕྱིའི་རྒྱལ་ཁབ་ལ་པུ་ཏིན་འགྲོ་ཡ་ཐོག་མ་རེད། ད་ལས་ཡིན་ལ་གང་ལྟར་རྒྱ་ནག་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་ད་དེའི་འཚམས་གཟིགས་དེ་གང་ལྟར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་ལས་དེ་འདྲ་པུ་ཏིན་ཕར་རྒྱ་ནག་ལ་དེ་འདྲའི་འཚམས་གཟིགས་འགྲོ་གལ་དེ་ད་དེ་གནད་འགག་དེ་ག་རེ་རེད་ཟེར་ན། ད་དེ་ད་ང་ཚོ་མདང་དགོང་ད་ཕར་ད་རྒྱ་ནག་གི་ནང་ལ་དེ་རེད་ད་ང་ཚོ་ད་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་གི་ཁ་སང་ང་ཚོ་དེ་རྒྱུད་གཅིག་ལམ་གཅིག་ལབ་མཁན་དེ་ཁོ་ཡི་དེ་རེད་དཔལ་འབྱོར་གྱི་ལས་འཆར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འགོ་བཙུགས་པ། འོ་དེ་དཔལ་འབྱོར་གྱི་ལས་འཆར་འགོ་བཙུགས་པའི་བཙུགས་ཅིག་གང་ལྟར་དེ་རེད་ད་ང་ཚོ་ཁ་ལོ་ད་ལོ་དང་མ་སོང་ཕལ་ཆེར་དེ་རེད་10་ཙམ་ཞིག་འཁོར་བའི་དེ་རེད་གང་ལྟར་ཕར་ད་མཛད་སྒོ་རོགས་ཞིག་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཚོགས་ཡོད་འདུག་བ། འོ་དེ་མཛད་སྒོ་ད་ལ་པུ་ཏིན་དེ་རེད་སྐུ་མགྲོན་གྱི་བཟོ་འདྲ་གང་ལྟར་ཅིག་སྐད་བཏང་བྱས་རེད་བ། ཨ་ནི་པུ་ཏིན་སྐུ་མགྲོན་ལ་སྐད་གཏོང་མ་ཚད་དེའི་ནང་ལ་གང་ལྟར་རྒྱལ་ཁབ་130་ཙམ་གྱི་ད་ང་ཚོ་སྲིད་འཛིན་སྲིད་བློན་ལའོ་ཡང་སྲིད་འཛིན་སྲིད་བློན་སླེབས་ཐུབ་མེད་ན་གང་ལྟར་ད་དེ་རེད་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་བོ་ཞིག་གང་ལྟར་ཕའི་ནང་ལ་ཅིག་སླེབས་ཡོད་རེད་བ། འོ་དེ་འདྲ་གི་ཚོགས་འདུ་གལ་ཆེ་ལ་ཨ་ནི་པུ་ཏིན་སྐད་བཏང་ཡོད་རེད་བ། ཨ་ནི་སྐད་བཏང་རེད་བ། འོ་དེ་སྐད་བཏང་ང་དེ་གི་འཁྲིས་རེད་ད་གང་ལྟར་རྡོག་རྡོག་པུ་ཏིན་ལ་ཁེ་བཟང་ག་རེ་རག་ལས་ལབ་དགོས་རེད། ཡང་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་པུ་ཏིན་ལ་ཕར་ད་ང་ཚོ་ཁེ་བཟང་གི་བཟོ་འདྲ་གོ་སྐབས་དེ་ག་རེ་སྤྲད་རེད་ཟེར་ན། ད་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ག་དུས་ན་ར་ཤི་ཡ་དེ་མཐའ་ལ་ཕར་ར་ཤི་ཡ་དེ་གྲོགས་མེད་ཁེར་རྐྱང་བཟོ་ཡ་ཐབས་ཤེས་ཞེ་པོ་ཅིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ལ་ནི་པུ་ཏིན་ཕར་རྒྱ་ནག་སླེབས་པ་ཙམ་མ་ཚད་ཨ་ནི་ཕའི་ནང་ལ་གང་ལྟར་ད་རྒྱལ་ཁབ་130་གི་མཐོ་རིམ་དཔོན་རིགས་དང་སྲིད་འཛིན་ཚང་མ་མཉམ་དུ་ཐུག་ཚོགས་འདུ་བཟོ་ཡ་དེ་ཨ་ནི་པུ་ཏིན་ལ་ཞེ་པོ་གོ་སྐབས་ཅིག་རག་རེད་བ། ཨ་ནི་དེ་རག་པ་ཙམ་མ་ཟད་ཨ་ནི་དེ་གི་ཤུགས་ནས་གང་ལྟར་པུ་ཏིན་ངོས་ནས་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ལན་ག་རེ་སྐྱེལ་ཟེར་ན། ད་ཁྱེད་ཚོ་གིས་གང་ལྟར་ཐབས་ཇུས་བཏིང་ང་ནང་ལྟར་གྱི་ང་ཚོ་གྲོགས་མེད་ཁེར་རྐྱང་དང་ང་ཚོ་རྦད་དེ་དེ་འདྲའི་མཐའ་ལ་གས་ཕུད་ཐུབ་ཡ་དེ་གས་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་ལ་ཡང་གང་ལྟར་ད་གྲོགས་པོ་དང་ཨ་ནི་རྦད་དེ་ག་རེ་ད་ང་ཚོ་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་ཡོད་ལབ་མཁན་གྱི་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ལས་དེ་ནས་ཅིག་བསྟན་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལས་དེ་ད་རྒྱ་ནག་གི་ངོས་ནས་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་ལན་ཤུགས་ཆེ་བོ་ཞིག་སྤྲད། ད་ག་རེ་སྤྲད་ཟེར་ན་ཨ་ནི་གང་ལྟར་ཁྱེད་ཚོ་གི་ཐབས་ཇུས་བཏིང་ང་ནང་ལྟར་གྱི་དེ་ལས་ང་ཚོ་རྒྱ་ནག་གི་དད་པ་ཟེར་གས་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ང་ཚོ་རྒྱ་ནག་གི་ནས་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་འབྲེལ་བ་ཤུགས་ཆེ་བོ་བཞག་ཡང་མིན་ན་གང་ལྟར་ར་ཤི་ཡ་ལ་ཕར་རོགས་པ་ཤུགས་ཆེ་བོ་ཞེ་པོ་བྱས་བསྡད་པ་གང་ལྟར་རྣམ་ཡས་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་བསྟན་རྒྱུ་རེད། གང་ལྟར་ད་ལས་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་དེ་ལྟར་སྤྱིར་བཏང་དེ་ལྟར་ང་ཚོ་ད་ལྟ་རང་གི་དུས་ཚོད་ལ་ད་ལྟ་པུ་ཏིན་དང་ད་ལྟ་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་དེ་ལྟར་ད་རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་བ་ཙམ་མ་ཡིན་ཁོ་རང་གཉིས་པའི་མི་སྒེར་དང་བོད་སྐད་ནས་ཞེ་པོ་ཞིག་གང་ལྟར་རྦད་དེ་འབྲེལ་བ་ཟབ་པོ་གྲོགས་པོ་རྙིང་པ་ཞེ་པོ་ཞིག་ཡིན་པའི་དེ་རིང་གང་ལྟར་ད་ཕར་ཁོ་ཚོ་ཡིས་ད་གང་ལྟར་ད་སོ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་དེ་ཡོད། འོ། ཨ་ནི་དཔེར་ན་ཆ་བཞག་ན་ད་ང་ཚོ་ག་རེ་ཟེར་ལ་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་དཔེར་ན་ད་ང་ཚོ་ར་ཤི་ཡའི་ནང་ལ་ཡོང་མཁན་དེ་རིགས་ཏིག་ད་ང་ཚོ་འགོ་ཁྲིད་གལ་ཆེ་ཆེ་ཅིག་ད་ཞི་ཅིན་ཕིང་ཆགས་དེ་ཡོད། ད་དཔེར་ན་ད་ཞི་ཅིན་ཕིང་ར་ཤི་ཡ་འགྲོ་ན་ར་ཤི་ཡ་ཉི་མ་གཉིས་གསུམ་ཞིག་གང་ལྟར་ཞིག་བསྡད་རེད་བ། འོ་དེ་ནང་ལྟར་གྱི་ད་ད་ལས་པུ་ཏིན་ཕར་འགྲོ་ཡ་ད་གང་ལྟར་ད་ཤུགས་ལ་གང་ལྟར་ད་ལྟའི་དུས་ཚོད་ལ་ད་ར་ཤི་ཡ་དང་རྒྱ་ནག་ཡིན་ནའང་རེད། ད་ལྟ་པུ་ཏིན་དང་ཞི་ཅིན་ཕིང་དེ་ཞེ་པོ་ཅིག་གང་ལྟར་ད་ཉེ་བོ་འབྲེལ་བ་དེ་ཞེ་པོ་ཅིག་ཚད་མཐོ་ཞིག་ལ་འགྲོ་ཡ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་མཉམ་དུ་ག་ད་ད་ལྟའི་ཆ་ལ་ད་ང་ཚོ་པུ་ཏིན་ཕར་ད་ལྟ་རྒྱ་ནག་ལ་ཡོད་པ་ཙམ་མ་ཟད་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཡང་ཕེབས་ད་ལྟ་ང་ཚོ་བྱང་ཀོ་རི་ཡའི་ནང་ལ་ག་ད་ཅིག་སླེབས་བསྡད་ཤག་ཨ་ནི་ཕེབས་ནས་སླེབས་བྱས་ཕེབས་ན་ལ་ད་ལྟ་ང་ཚོ་ད་ལྟ་ལེབ་རོ་གི་ནས་དེ་རེད་བྱང་ཀོ་རི་ཡའི་ད་ལྟ་སྲིད་འཛིན་ཀིམ་ཇོང་ཡུན་ལ་བས་ཅིག་ད་ཐུགས་རྗེ་གནང་འདྲ་ལབ་ཡོད་རེད་བ། ཨ་ནི་ཐུགས་རྗེ་གནང་ལབ་གི་རྡོག་རྡོག་རྒྱུ་མཚན་ནི་ག་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་བྱང་ཀོ་རི་ཡའི་ངོས་ནས་ད་ར་ཤི་ཡ་ལ་བས་དེ་ཞེ་པོ་ཞིག་ག་ད་ད། ཆབ་སྲིད་ཀྱི་ལངས་ཕྱོགས་གང་ནས་ཡིན་ན་ཡང་མ་གང་ལྟར་གང་ཅི་ཐད་ནས་རྒྱབ་སྐྱོར་ཞེ་པོ་ཞིག་གང་ལྟར་བྱས་སོང་ཟེར་བ། འོ་དེ་ལ་གང་ལྟར་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་གང་ལྟར་དེ་རེད་ཕེ་གང་ལྟར་ད་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་བསྡད་འདུག་འོ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་རྒྱ་ནག་ཨི་རན་ཨ་ནི་བྱང་ཀོ་རི་ཡ་ཨ་ནི་ཁོང་ཚོ་གི་རྒྱ་གང་ལྟར་ད་གང་ལྟར་ལྐོག་ཏུ་གང་ལྟར་ཁོང་ད་གསང་བའི་ཐོག་གང་ལྟར་ཅིག་གང་ལྟར་རྒྱ་ཆེ་ཅིག་ཁོང་ཚོ་ཅིག་བྱེད་ཀྱི་འདུག་རོ། ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་ཁོང་ཚོ་རྒྱ་ཆེ་ཅིག་གང་ལྟར་བག་ལེབ་ཅིག་སྐྲག་གི་འདུག་རོ། ཡིན་ན་བག་ལེབ་དེ་ག་རེ་སྐྲག་གི་མིན་ད་ང་ཚོ་ད་ཧ་སི་ཁེ་སི་གོ་ཡ་མི་འདུག་རོ། ད་དེ་དཔེར་ན་ད་ང་ཚོ་གང་ལྟར་ད་ཅི་ད་ང་ཚོ་ཁོ་ཚོ་ཙམ་མ་ཡིན་པ་ད་ཨ་རི་ཁེ་ནས་གང་ལྟར་ད་ཐབས་ཇུས་མང་པོ་བཏིང་བྱས་གང་ལྟར་ད་ཨེ་ཤི་ཡའི་ནང་ལ་དཔུང་ཅིག་བསྒྲིགས་ཏེ་རེད། ད་ང་ཚོ་ད་ད་ཡུ་རོབ་ནང་ལ་དཔུང་ཅིག་བསྒྲིགས་ཡ་ནི་ད་ལྟ་ཁ་ཆེ་ལུང་པ་ལ་ག་ད་ཨ་རི་ཡ་ན་དཔུང་དེ་ག་བ་ནས་ག་ད་ཅིག་བསྒྲིགས་ཏེ་ཡོད་རེད་བ། འོ་དེ་ནང་ད་ག་ད་ལྟའི་ཆར་ད་ང་ཚོ་ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་རྒྱ་ནག་དང་ཨི་རན་རེད། ད་ལྟ་བྱང་ཀོ་རི་ཡ་ར་ཤི་ཡ་ཁོང་ཚོའི་ངོས་ནས་ག་ད་ད་ལྟའི་ཆར་ག་ད་ད་ཏིག་ག་ད་ཐབས་ཇུས་དེ་མ་ད་ཤུགས་ཆེ་བོ་ག་ད་ཅིག་བཏིང་བསྡད་འདུག་འོ། ད་དེ་ཡང་དཔེར་ན་ཆ་བཞག་ན་དང་པོ་དེ་ལ་ད་ལྟའི་ཆར་ད་ཨི་རན་གྱིས་ན་ནི་ག་ད་ད་བས་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་བས་དེ་ད་ག་ད་དཀའ་ངལ་འདྲ་མ་ར་ཅིག་ག་ད་ད་ཨི་རན་གྱིས་བཟོ་བསྡད་འདུག་ད་དང་པོ་ད་ཧ་མ་སི་ངོས་ནས་ཚུར་བཙན་འཛུལ་བྱེད་ཉེན་རེད་ཅིག་ག་ད་བས། བྱེད་ཀྱི་རྒྱབ་ལོགས་ལ་ཡང་ག་ད་བས་ད་འཆར་གཞི་བཏིང་མཁན་དེ་ག་ད་ཨི་རན་རེད་རེད་བ། ཨ་ནི་དེ་ཙམ་མ་ད་དེ་རིང་དུ་བ་ཡང་ག་ད་ད་དེ་ད་ངོ་དེ་རིང་ན་ག་ད་སྡིགས་ར་དང་ཉེན་བརྡ་དེ་ག་ད་མུ་དེ་ག་ད་ཅིག་བཏང་བསྡད་འདུག་བ། ཨ་ནི་དེ་མཉམ་ད་བས་ད་ད་རྒྱ་ནག་གི་ནང་ལ་ནི་ད་ཡང་བས་དེ་རྒྱལ་ཁབ་130་ཙམ་ཚོགས་འདུ་དེ་ར་ཚོགས། ཨ་ནི་ར་ཤི་ཡའི་སྐད་བཏང་བྱས་བས་དེ་ཁོ་གཉིས་ཞེ་པོ་འབྲེལ་བ་དམ་པོ་ཅིག་བྱེད་དེ། ཨ་ནི་དེ་མཉམ་དུ་ཡང་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དང་ཡང་ཀིམ་ཇོང་ཡུན་ཞེ་པོ་ཞིག་ག་ད་བས་ན་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལྟ་སྐབས་སུ་རྒྱ་ཁོ་ཚོ་བས་ན་ད་བག་ལེབ་ཅིག་སྐྲག་གི་འདུག་བ། ཡིན་ན་དེ་ག་རེ་སྐྲག་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་ད་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ཡིན་དུས་ཁོང་ཚོ་དེ་འདྲ་བྱས་པ་ལ་བལྟས་ཀྱི་དཔེར་ན་དེ་འདྲ་ད་མདང་དགོང་དུ་བ་ལ་ང་ཚོ་སྤྱི་ཟླ་10་པའི་དེ་འདྲ་ཚེས་དེ་འདྲ་18་ཚོ་ནང་ལ་དེ་འདྲ་ང་ཚོ་དེ་འདྲ་ཨིན་ཌོ་ནེ་ཤི་ཡའི་དེ་འདྲ་རྒྱལ་ས་ཇ་ཀར་ཏ་ལབ་མཁན་དེ་ནང་ལ་དེ་འདྲ་ང་ཚོ་ལྷོ་ཀོ་རི་ཡའི་སྐུ་ཚབ་ཨ་རི་གི་སྐུ་ཚབ་དེ་འདྲ་འཇར་པན་སྐུ་ཚབ་ཁོང་ཚོ་ཡང་དེ་འདྲ་ད་གང་ལྟར་ཛ་དྲག་གི་དེ་འདྲ་ཚོགས་འདུ་འདྲ་བོ་ཅིག་གང་ལྟར་ཅིག་ཚོགས་ཤག་རེད་བ། ཨ་ནི་ད་དེ་གི་ཚོགས་འདུ་ཚོགས་གི་གང་ལྟར་དམིགས་ཡུལ་གཙོ་བོ་དེ་འདྲ་ད་མདང་དགོང་དུ་དེ་འདྲ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཕར་བྱང་ཀོ་རི་ཡ་འགྲོ། ཨ་ནི་ཕེ་ན་ད་གྲོས་བསྡུར་གང་ལྟར་ད་འདྲ་མ་འདྲ་གང་ལྟར་ད་གྲོས་བསྡུར་ཚང་མ་མང་ཆེ་བ་ཞིག་གང་ལྟར་སྒོ་རྒྱབ་སྐྱོར་བྱེད་དུ་རེད་འདུག་གང་ལྟར་ད་གསར་འགོད་གསལ་བསྒྲགས་ཞེ་དྲག་མེད་རྒྱུ་དེ་གསང་བའི་ཅིག་བྱེད་དེ་རེད་བ། འོ་དེ་ཚོ་གང་ལ་ད་ག་རེ་ག་རེ་བྱེད་ར་དེ་གི་ཤུགས་ལ་མ་འོངས་པ་ད་ཡང་དེ་ད་དེ་འཇར་པན་དང་ལྷོ་ཀོ་རི་ཡ་ལ་དཀའ་ངལ་ཅིག་ག་རེ་ཅིག་འཕྲད་ཡོང་བསམ་དེ་རེད། གང་ལ་གང་ལྟར་ཅིག་ད་ཆུ་དང་མ་སོང་ན་གང་ལྟར་ཁ་ལ་ང་ཚོ་མ་ཤོར་ངེས་ལ་ར་ཅིག་གང་ལྟར་རྒྱག་དགོས་ར། འོ་དེ་འདྲ་གང་ལ་ད་ཁོང་ཚོ་ཡང་མདང་དགོང་དང་གང་ལྟར་གྲོས་བསྡུར་ཅིག་གང་ལྟར་བྱས་ཡོད་དེ་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་ཤག་རེད། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་གི་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་དེ་རེད་འགྱུར་བ་ཅིག་ལ་ལྟ་བ་ན་ཨ་ནི་ད་ག་ལ་གང་འཚམ་ད་ང་ཚོ་གྲང་དམག་གི་དེ་རེད་གནས་སྟངས་ཅིག་ལ་ད་སླེབས་ཚར་ཤག་རེད་བ། ད་གྲང་དམག་ལ་ཡི་ག་སུ་ད་ད་སྔོན་མ་ད་ང་ཚོ་ཨུ་རུ་སུ་དང་ད་ཨ་རི་གཉིས་བར་ལ་ཅིག་དེ་འདྲ་གི་ད་དམག་ད་རྒྱབ་ཡ་མ་དེ་ཡིན་ན་ཕན་ཚུན་བར་ལ་ཞེ་པོ་འགྲན་བསྡུར་བཏང་དེ་འདྲ་ཅིག་ད་དུས་ཚོད་བྱུང་རེད་བ། འོ་དེ་ད་ལྟའི་ཆ་ལ་ད་ག་ལ་གང་འཚམ་འདྲ་བོ་ཅིག་སླེབས་ཤག་རེད་བ། ཡིན་ན་ད་དེ་གི་གྲང་དམག་དེ་ད་ང་ཚོ་ཚ་བོ་ཞིག་ལ་འགྱུར་གྱི་མེད། ད་ང་ཚོ་ད་ལྟ་གལ་གསལ་བོ་ཟིན་འདུག་ར། ད་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ་དེ་ཅང་ད་དེ་ངོ་དེ་ནི་ང་མཐའ་མ་ད་དེ་རིང་དེ་ད་ངས་ཨི་ཟི་རལ་དང་ད་ངས་པེ་ལེ་སི་ཐན་གྱི་དེ་འདྲ་ཁ་ད་དེ་བརྙན་ཐུང་དེ་ངས་སྐད་ཆ་ཅིག་ག་རེ་ལྷག་འདུག་ལབ་ད་དེ་ད་ང་ཚོ་དེ་ད་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་ལ་ག་ད་ད་རྒྱབ་སྐྱོར་བྱེད་མཁན་ག་ད་ད་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་མང་པོ་ཞིག་འདུག་ར། ད་དང་པོ་ད་ལ་ཨ་རི་ད་ཞེ་པོ་བྱས་སོང་བ། ཨ་ནི་ད་དེ་གི་རྗེས་ལ་ད་མདང་དགོང་ད་ང་ཚོ་འཇར་མ་ནི་གི་དེ་འདྲ་ད་ཅང་སི་ལོར་ཨོ་ལབ་ཤོལ་ཚ་ཨི་ཟི་རལ་ལ་ཅིག་སླེབས་ཤག་ར། ད་ག་ད་ཕེ་གདུང་སེམས་མཉམ་སྐྱེད་དང་གང་ལྟར་རྒྱབ་སྐྱོར་བྱས་ཤིག་འདུག་ར། ཨ་ནི་དེ་གི་རྗེས་ལ་ད་དེ་རིང་དུ་ད་ང་ཚོ་དབྱིན་ཇི་གི་སྲིད་བློན་ད་རི་ཤི་སུ་ནག་དེ་ད་ང་ཚོ་ཨི་ཟི་རལ་ནང་ཅིག་སླེབས། ཨ་ནི་ཕེ་ན་ད་ཨི་ཟི་རལ་སྲིད་འཛིན་ད་བེན་ཇ་མིན་ནེ་ཐན་ཡ་ཧུ་དང་ཐུག་བྱས་གང་ལྟར་ད་ཞེ་པོ་སྐད་ཆ་དང་བཤད། ཨ་ནི་དེ་མེད་གང་ལྟར་ད་གང་ལྟར་ཨི་ཟི་རལ་ལ་ཞེ་པོ་རྒྱབ་སྐྱོར་དེ་རེད་གང་ལྟར་རྣམ་འགྱུར་རོ་ཞིག་བསྟན་ཤག་ར། འོ་དེ་ཚོ་ཤུགས་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནི་གང་ལྟར་ཨི་ཟི་རལ་མཉམ་དུ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཡོད་རྒྱུ་རོ་ཅིག་ཆགས་བསྡད་ཤག་ར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཞིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་བཟོས་ས་ནི་ཚང་མས་ཅིག་གཟིགས་རོགས་བྱེད་ནི། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།